ལོ་རྒྱུས་བརྒྱད་པ་ཡི་ལེའུ་དང་པོ། ལྷན་རྒྱས་རྣམ་པ། བཀྲ་ཤིས་བདེ་ལེགས། ཨི་ཇེབ་ནང་དུ་ཨི་སི་ར་ཨེལ་པ་རྣམས་ལ་མནར་གཅོད་གཏོང་བའི་ལོ་རྒྱུས་དེ་ལྟ་གི་ཡིན། ཡ་ཀོབ་དང་མཉམ་དུ་ཨི་ཇེབ་ཏུ་འགྲོ་མཁན་ཁོ་ཚོའི་བུ་རྣམས་ཀྱི་མིང་ནི། རུ་བིན་དང་སི་མེ་ཨོན། ལེ་ཝི། ཡ་ཧུ་དཱ། ཨི་ས་ཁར། ཛེ་བུ་ལུན། བི་ཡ་མིན། དཱན། ནབ་ཐ་ལི། གཱད། ཨ་ཤེར་བཅས་ཡིན་ནོ། ཡ་ཀོབ་ནས་བྱུང་བའི་ནང་མི་ཡི་ཁ་གྲངས་ནི་70་ཐམ་པ་ཡོད། ཡོ་སེབ་དང་ཁོང་གི་སྤུན་རྣམས་ཀྱི་མི་རབས་ཚང་མ་ཤི་ཚར་བ་རེད། འོན་ཀྱང་དེ་ཚོ་ཡི་རིགས་རྒྱུད་ནི་གོང་དུ་འཕེལ་བ་དང་དེ་ཚོ་ཡི་གྲངས་ནི་ཧ་ཅང་མང་པོ་བྱུང་ནས་ཨི་ཇེབ་པའི་ཡུལ་ཀུན་ཏུ་ཁྱབ་པ་རེད། དེ་ནས་ཡོ་སེབ་ཀྱི་སྐོར་གང་ཡང་མ་ཤེས་པའི་རྒྱལ་པོ་གསར་པ་ཞིག་གིས་ཨི་ཇེབ་ནང་དུ་རྒྱལ་སྲིད་སྐྱོང་བ་རེད། རྒྱལ་པོ་ཡིས་གསུངས་པ། ལྟོས་དང་། ཨི་སི་ར་ཨེལ་པ་རྣམས་ནི་ང་ཚོ་ལས་མང་བ་དང་ང་ཚོ་ལས་སྟོབས་ཤུགས་ཆེ་བ་འགྲོ་གི་འདུག་ཁོ་ཚོ་མང་པོ་འགྲོ་བ་ཡིན་ན་ང་ཚོ་ཡི་དགྲ་བོ་ཆགས་ཀྱི་རེད། ཤོག་དང་ང་ཚོ་ཐབས་ཤེས་ཡག་པོ་ཞིག་གཏང་དགོས། དེ་ཚོ་ལ་རྣམ་གཡེང་བྱས་ནས་དཀའ་ལས་ཁག་པོ་བཟོ་བའི་ཆེད་དུ་བྲན་གཡོག་གི་དཔོན་པོ་རྣམས་བསྐོས་ཏེ་དེ་ཚོ་རྒྱལ་པོ་ཡི་དོན་དུ་པེ་ཐེམ་དང་རམ་སེ་ཅེས་པའི་བང་མཛོད་ཀྱི་གྲོང་ཁྱེར་གཉིས་བཟོ་རུ་བཅུག་པ་རེད། འོན་ཀྱང་ཁོ་ཚོ་ལ་བཙན་གནོན་ཇི་ཙམ་བྱས་ཀྱང་དེ་བས་ཀྱང་ཁོ་ཚོ་མང་རུ་འཕེལ་བ་དང་ཡུལ་ཀུན་ལ་ཁྱབ་ནས་ཨི་ཇེབ་རྣམས་ཀྱིས་ཨི་སི་ར་ཨེལ་པ་མི་རིགས་རྣམས་ལ་ཞེད་སྣང་བྱུང་བ་རེད། དེ་འདྲ་སོང་ཙང་ཨི་ཇེབ་རྣམས་ཀྱིས་ཨི་སི་ར་ཨེལ་གྱི་མི་རིགས་རྣམས་ལ་བཙན་གནོན་ཆེན་པོ་བྱས་ནས་ངལ་རྩོལ་བྱེད་དུ་བཅུག་པ་རེད། ས་ཕག་བཟོ་རྒྱུ་ཡི་འདམ་བག་དང་ཞིང་ལས་སོགས་ངལ་རྩོལ་ཆེ་བའི་ལས་ཁག་པོ་རྣམས་དེ་ཚོ་ལ་བསྐོས་ནས་མནར་གཅོད་དྲག་པོ་བཏང་བ་རེད།